བལ་ཡུལ་དུ་བོད་མིའི་ངོ་རྒོལ་སྐད་འབོད། བདུན་པར་ཕྱི་ལོ་2012་ཟླ་2་པའི་ཚེས་25། ད་རེས་ལོ་གསར་ཚེས་3་ཉིན་བལ་ཡུལ་བཅའ་སྡོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ཁང་མདུན་དུ་བོད་མི་13་གྱིས་ངོ་རྒོལ་སྐད་འབོད་བྱས་པར་བལ་ཡུལ་ཉེན་རྟོག་པས་གཅར་རྡུང་བཙན་ཁྲིད་བྱས་འདུག་ད་རེས་ཕྱི་ཚེས་24་སྟེ་བོད་ཆུ་འབྲུག་ལོའི་ལོ་གསར་ཚེས་3་གྱི་ཉིན་རྒྱབ་ཕྱག་ཚོད་2་པའི་སྟེང་བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ཇ་ཝར་ཁལ་ས་གནས་སུ་བོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ཁང་མདུན་དུ་བུད་མེད་གཉིས་ཚུད་པའི་བོད་མི་13་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ཀྱི་ཛ་དྲག་གནས་སྟངས་ཐད་དོ་སྣང་གནང་དགོས་པའི་འབོད་སྐུལ་སྐད་འབོད་བྱས་ཡོད་པ་དང་། སྐབས་དེར་བལ་ཡུལ་ཉེན་རྟོག་པས་བོད་མི་ཚོར་དྲག་གནོན་གཅར་རྡུང་བྱེད་ཞོར་འཇུ་བཟུང་བཙན་ཁྲིད་བྱས་ཡོད་འདུག་གསར་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ད་རེས་ཉིན་རྒྱབ་བལ་ཡུལ་ནང་བཅའ་སྡོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ཁང་མདུན་དུ་བོད་མི་13་གྱི་ལག་ཏུ་བོད་ཀྱི་རྒྱལ་དར་འཕྱར་ཏེ། རྒྱལ་ཚོགས་ཀྱིས་བོད་ནང་རྟོག་ཞིབ་ཚོགས་པ་གཏོང་དགོས། རྒྱ་གཞུང་གིས་དྲག་གནོན་དམར་གསོད་མཚམས་འཇོག་དགོས་སོགས་སྐད་འབོད་བྱས་ཏེ་ཞི་བའི་ངོ་རྒོལ་བྱེད་སྐབས། བལ་ཡུལ་ཉེན་རྟོག་པས་བོད་མི་ཞི་རྒོལ་བ་ཚོར་དྲག་གནོན་གཅར་རྡུང་བྱེད་ཞོར་འཇུ་བཟུང་བཙན་ཁྲིད་བྱས་ཡོད་པ་མ་ཟད། བོད་མི་ཞི་རྒོལ་བ་གཅིག་ལ་རྨས་སྐྱོན་ཚབས་ཆེན་ཕོག་སྟེ་སྨན་ཁང་དུ་ཁྲིད་ཡོད་འདུག་གསར་འགོད་པ་ཚེ་རིང་རྒྱལ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། མདོ་སྨད་རྐང་ཚ་རུ་སློབ་ཕྲུག་ཞི་རྒོལ་བ་བཙོན་འཇུག་ཁྲིམས་ཆད། ཕྱི་ལོ་2012་ཟླ་2་པའི་ཚེས་26་ཉིན་བོད་ཨ་མདོ་མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་རྐང་ཚ་རྫོང་མི་རིགས་སློབ་འབྲིང་གི་བོད་རིགས་སློབ་མ་17་གྱིས་རྐང་ཚ་རྫོང་མི་དམངས་སྲིད་གཞུང་གི་སྒོ་ཁ་ནས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། སློབ་མ་ཚོས་སྐད་འབོད་ཀྱི་ནང་དོན་གཙོ་བོ་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། སྐད་ཡིག་རང་དབང་དགོས་སོགས་ཀྱི་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་འདུག་དེ་ལྟར་ངོ་རྒོལ་སྐད་འབོད་བྱེད་དགོས་དོན་དེ་ཡང་། སྐབས་དེའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་ལྷག་པར་དུ་བོད་མི་ས་ཡ་དྲུག་གི་རྩ་དོན་ཆེད་དུ་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་། དེ་དང་སྟབས་བསྟུན་གྱིས་ཡར་ལངས་ཞི་རྒོལ་བྱས་པ་ཞིག་ཡིན་འདུག་པ་དང་། སློབ་མ་ཚོས་དེ་ལྟར་མུ་མཐུད་ནས་ངོ་རྒོལ་སྐད་འབོད་བྱེད་བཞིན་པའི་སྐབས། རྒྱ་གཞུང་གི་ཉེན་རྟོག་པ་མང་པོ་ཡོང་ནས་སློབ་མ་ཚོར་གཅར་རྡུང་དང་འཇུ་བཟུང་བཙན་ཁྲིད་བྱས་ཡོད་འདུག་ལ། དེའི་ནང་ནས་སློབ་མ་གསུམ་བཀག་ཉར་ཁང་དུ་བཅུག་པ་མ་ཟད། རྗེས་སུ་ལོ་གསུམ་རིང་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག་དེ་བཞིན་སློབ་མ་ལྔ་སློབ་གྲྭ་དེའི་ནང་ནས་ཕྱིར་འབུད་བཏང་ཡོད་པ་དང་། གཞན་ཡང་སློབ་མ་བདུན་བརྒྱད་ཞིག་སྐབས་དེར་འདྲི་རྩད་བཀག་ཉར་བྱས་ཡོད་པ་ལས་ད་དུང་ཁྲིམས་ཐག་བཅད་མི་འདུག་གནས་ཚུལ་དེ་དང་འབྲེལ་བའི་དོགས་གཞིའི་འོག་ནས། རྫོང་མི་རིགས་སློབ་འབྲིང་གི་སློབ་གཙོ་གཡུང་དྲུང་རྒྱལ་ལགས་ཀྱང་ལས་གནས་ནས་ཕྱིར་འབུད་བཏང་ཞིང་། དེའི་རྗེས་སུ་ས་གནས་དེར་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་ན་ཡང་། ཁ་པར་སོགས་བརྒྱུད་ལམ་ཚང་མ་རྒྱ་གཞུང་གིས་བཀག་སྡོམ་བྱས་ཡོད་པས། གནས་ཚུལ་ཞིབ་ཕྲ་ཤེས་རྟོགས་མ་ཐུབ། བཀའ་བློན་ཁྲི་པ་མཆོག་གིས་ནིའུ་ཡོག་ཏུ་མང་ཚོགས་ལ་གསུང་བཤད་གནང་བ། འདི་གར་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་ཀྱིས་བཏང་གནས་ནང་འཁོད་དོན། ཕྱི་ལོ་2012་ཟླ་2་པའི་ཚེས་26་ སྔ་དྲོ་ཕྱག་ཚོད་11ཐོག་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ནེའུ་ཡོག་གྲོང་ཁྱེར་ནང་ཡོད་པའི་Armenian Church ཞེས་པའི་ཚོང་ཁང་དུ་ནེའུ་ཡོག་དང་ནེའུ་ཇར་སི་ཁུལ་དུ་གནས་སྡོད་བོད་རིགས་མང་ཚོགས་1000ལྷག་ཙམ་ལ་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད། དེ་ཡང་བཀའ་བློན་ཁྲི་པ་མཆོག་ཕྱི་ཚེས་26ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་གཞུང་འབྲེལ་ཕྱོགས་ཕེབས་གྲུབ་སྟེ་ནེའུ་ཡོག་གནམ་ཐང་དུ་ཕེབས་འབྱོར་སྐབས་ཨ་རི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་དང་། བྱང་ཨ་རིའི་སྤྱི་འཐུས་ནོར་བུ་ཚེ་རིང་ལགས། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་བཟང་པོ་ལགས། ཚོགས་སྐྱིད་ཁག་གི་སྐུ་ཚབ་བཅས་ཀྱིས་ཕེབས་བསུ་ཞུས་ཡོད། དེ་ནས་གསུང་བཤད་གནང་ཡུལ་ཚོང་ཁང་གི་སྒོ་འགྲམ་དུ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་དང་རྒྱུན་ལས། བུད་མེད་ལྷན་ཚོགས། ཚོགས་སྐྱིད་ཁག་གི་སྐུ་ཚབ། བོད་ཀྱི་ཐེབས་རྩ་འགན་འཛིན། སྐུ་ཚབ་དོན་གཅོད་ཁང་གི་ལས་བྱེད། སློབ་ཕྲུག་བཅས་ཀྱིས་གྲོ་སོག་ཕྱེ་མར་དང་མཇལ་དར་ཕུལ་ཏེ་ཕེབས་བསུ་ཞུས། བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་ནོར་བུ་ལྷ་མོ་ལགས་ཀྱིས་གསུང་བཤད་དབུ་འཛུགས་ཀྱི་གསལ་བསྒྲགས་དང་འབྲེལ། བོད་རྒྱལ་ཁབ་ཆེན་པོས་བོད་རྒྱལ་གླུ་ཕུལ་གྲུབ་མཚམས། གཞིས་ལུས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་མྱ་ངན་གུས་འདུད་དང་ངག་བཅད་སྐར་མ་1གནང་། དེ་ནས་ཨ་རི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས་ཨ་རིའི་གནས་སྡོད་བོད་མི་ཚང་མའི་ཚབ་ཞུས་ཏེ། བཀའ་བློན་ཁྲི་པ་མཆོག་གིས་ས་གནས་སྤྱི་མཐུན་ཚོགས་པའི་སྐུ་ཚབ་དོན་གཅོད་ཁང་བརྒྱུད་མང་ཚོགས་ལ་གསུང་བཤད་གནང་སྐྱོང་ཡོང་བའི་སྙན་སེང་ཞུས་པ་ལྟར་ཁས་ལེན་གནང་བར་ཐུགས་རྗེ་ཆེ་ཞུས། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་བཟང་པོ་ལགས་ཀྱིས་གསུང་བཤད་གོ་སྒྲིག་ཞུ་དགོས་པའི་ངོ་སྤྲོད་གསུང་བཤད་གནང་། དེ་རྗེས་བཀའ་བློན་ཁྲི་པ་མཆོག་གིས་གཙོ་བོ་བོད་ནང་བྱུང་དང་འབྱུང་བཞིན་པའི་ཛ་དྲག་གནས་སྟངས་དང་བྱང་ཨ་རིའི་ནང་གི་རེས་གཟའ་སྤེན་པ་དང་ཉི་མའི་བོད་ཡིག་སློབ་གྲྭའི་ཕན་ནུས་སྐོར། རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་གཞིས་བྱེས་གཉིས་ནས་ངོས་ལེན་ཡོད་ཅིང་། དགའ་ལྡན་ཕོ་བྲང་གཞུང་གི་ལོ་རྒྱུས་རྒྱུན་མཐུད་པའི་ཁྲིམས་མཐུན་བདག་དབང་ལྡན་པའི་སྒྲིག་འཛུགས་ཤིག་ཡིན་པའི་སྐོར། བཀའ་ཁྲིའི་དམ་འབུལ་མཛད་སྒོ་གྲུབ་རྗེས། ཨ་རི་དང་ཡུ་རོབ་ཁུལ་དུ་ཕེབས་ནས། གནད་ཡོད་དཔོན་རིགས་མཇལ་འཕྲད་སྐབས་ཚང་མས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་ཡོད་པ་བཅས། རྒྱལ་སྤྱིའི་ཐོག་བོད་དོན་གནས་བབ་སྐོར་གྲོས་ཚོགས་ལ་བཀའ་ཤག་ནས་རྒྱབ་སྐྱོར་ཡག་པོ་ཡོད་པ་དང་། བཀའ་ཤག་ལྷན་རྒྱས་དང་སྲི་ཞུ་བ་ཚང་མས་ཧུར་ཐག་འབད་ཐག་གནང་གི་ཡོད་སྐོར། བོད་དང་བོད་མིར་བཀའ་དྲིན་ཆེ་བའི་རྒྱ་གར་གཞུང་མང་གཉིས་མ་བརྗེད་པར་ཡང་ཡང་དྲན་དགོས་རྒྱུ་གལ་ཆེ་ཡིན་སྐོར། ཕྱི་ལོ་2009ལོ་ནས་བརྩིས་ན། གཞིས་ལུས་བོད་མི་23གྱིས་རང་ལུས་མེ་ལ་སྒྲོན་པའི་རེ་བ་ཆུད་ཟོས་སུ་མི་འགྲོ་བ་བྱེད་དགོས་པའི་སྐོར། རང་དབང་ལུང་པར་གནས་པའི་བོད་མི་བཙན་བྱོལ་བ་ཚོས་གཞིས་ལུས་བོད་མིའི་རེ་བ་ཆུད་ཟོས་སུ་ མི་བཏང་བར། མུ་མཐུད་ཆིག་སྒྲིལ་ལ་འབད་བརྩོན་བྱས་ནས། བོད་ཀྱི་རང་དབང་སླར་གསོ་བྱེད་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ལྗོངས་སུ་ཕྱིར་ཕེབས་མཛད་རྒྱུའི་ལོ་རྒྱུས་ཀྱི་ལས་འགན་སྒྲུབ་ཐུབ་རྒྱུ་ཐེ་ཚོམ་མེད་པ་སོགས་ཀྱི་སྐོར་ལ་གསུང་བཤད་ཟབ་རྒྱས་གནང་སྟེ། མང་ཚོགས་ཀྱི་དྲི་བར་ལན་འདེབས་གནང་། ཆུ་ཚོད་དང་པོ་དང་ཕྱེད་ཀའི་ཐོག་གསུང་བཤད་མཇུག་སྒྲིལ་རྗེས། བྱང་ཨ་རིའི་སྤྱི་འཐུས་ནོར་བུ་ཚེ་རིང་ལགས་ཀྱིས་མང་ཚོགས་ལ་གསུང་བཤད་གནང་ཡོད། བཀའ་ཁྲི་མཆོག་གིས་གསུང་བཤད་གྲུབ་རྗེས་ཐད་ཀར་ནེའུ་ཡོག་གནམ་ཐང་དུ་ཕེབས་ཏེ། ཨི་ཊ་ལི་སོགས་རྒྱལ་ཁབ་ཁག་ཅིག་ལ་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད། ཐེངས་འདིའི་ནེའུ་ཡོག་གི་གསུང་བཤད་དེ་ནི། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་རིའི་སྐུ་ཚབ་དོན་ཁང་ནས་གོ་སྒྲིག་ཞུས་ཤིང་། གསུང་བཤད་ཉན་པར་ཕེབས་མཁན་སེར་སྐྱ་མི་མང་ཚོགས་ཁང་ནང་མ་ཤོང་བར་ཡར་ལངས་ནས་བསྡད་དགོས་བྱུང་ཡོད་ལ། མང་ཚོགས་ཡོངས་ཀྱིས་སྤྲོ་སེམས་འཁོལ་ཞིང་། ཁོང་རྣམ་པས་བཀའ་ཁྲི་མཆོག་ལ་ཕེབས་བསུ་སྣེ་ལེན་ཞུས་ཏེ། དགའ་སྤོབས་ལྡན་པའི་རྣམ་པའི་ཁྲོད་ཐེངས་འདིའི་གསུང་བཤད་མཇུག་སྒྲིལ་གནང་འདུག་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གཉིས་པ་ཤོག་གྲངས་675ནས། བོད་ཀྱི་ཛ་དྲག་གནས་བབ་སྐོར་ལ་འགན་འཁུར་མི་སྣའི་ཚོགས་འདུ། ཟླ་གཉིས་པའི་ཚེས་26ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་དུ་ས་གནས་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་གོ་སྒྲིག་འོག་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ཞེས་པའི་བརྗོད་གཞིའི་ཐོག་སྦེལ་ཀོབ་འགན་འཁུར་མི་སྣའི་བཞུགས་མོལ་ཚོགས་འདུ་ཐེངས་དང་པོ་ཞེས་པ་སྐོང་ཚོགས་བྱས་ཡོད་པ་རེད། ཚོགས་འདུ་དེར་ཕྱོགས་བཞུགས་སྤྱི་འཐུས་ཚེ་རིང་གཡུ་སྒྲོན་དང་། སྤྱི་འཐུས་བློ་བཟང་ཡེ་ཤེས། ས་གནས་གཞིས་ཆགས་ལས་ཁུངས་ཁག་གི་ས་གནས་འགོ་འཛིན་གྱིས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྡེ་ཚན་ཁག་དང་། རིས་མེད་དགོན་སྡེ་ཁག་དང་སློབ་གྲྭ་ཁག་མཉམ་འབྲེལ་གཉིས་ཀྱི་སྡེ་ཚན་ཁག་དང་། དཔེ་མཛོད། འཕྲོད་བསྟེན་བཅས་ཀྱི་སྡེ་ཁག་བཅས་སྡེ་ཚན་མི་འདྲ་བ་64ནས་འགན་འཁུར་མི་སྣ་84ཙམ་མཉམ་ཞུགས་བྱས་ཡོད་པ་རེད། ཚོགས་འདུ་མཛད་སྒོ་སྐབས་ས་གནས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་སེར་སྨད་བློ་དགའ་ལགས་ཀྱིས་ཚོགས་འདུ་ངོ་སྤྲོད་སྐབས། ཁོང་གིས་ཚོགས་འདུ་འདིའི་བྱུང་རིམ་གྱི་ཆ་ནས། གུང་ཁྲན་གྱིས་སྔ་ཕྱི་བར་གསུམ་དུ་བོད་ཀྱི་ཡུལ་ལྗོངས་དང་ཁོར་ཡུག་ཧམ་ཟས་བྱས་པ་དང་། དེར་འཚོ་བའི་ཆོལ་ཁ་གསུམ་གྱི་བོད་མི་དང་བོད་ཀྱི་རིག་གཞུང་རྩ་གཏོར་གཏོང་བའི་སྲིད་བྱུས་བཟུང་སྟེ། མི་གསོད་ཁྲག་སྦྱོར་རྒྱུན་མ་ཆད་པར་བརྟེན། ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་དེ་བྱུང་བ་རེད། དེ་ལ་བརྟེན་ནས་སྦེལ་ཀོབ་འགན་འཁུར་མི་སྣས་བཞུགས་མོལ་ཚོགས་འདུ་འདི་བསྡུས་པ་ཡིན། ཚོགས་འདུའི་བརྗོད་གཞི་ཡང་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ཞེས་པ་དེ་ཡིན་ཞེས་དང་། ཁོང་གིས་མུ་མཐུད་གསུངས་དོན། བོད་ཕྱི་ནང་གཉིས་ཀའི་ནུས་ཤུགས་གཅིག་ཏུ་སྤུངས་ཏེ། རྩ་དོན་འཐབ་རྩོད་ཀྱི་གོམ་ཁ་དང་མདུན་སྐྱོད་གསར་པ་ཞིག་དགོས་པ་ཡིན་དུས། འགན་འཁུར་མི་སྣས་དགོངས་ཚུལ་ཞིབ་བསྡུར་གྱིས་ལས་རིམ་འདི་དུས་ལ་བབ་པ་ཞིག་ཡིན། གནད་ལ་འཁེལ་ཞིང་དུས་ལ་བབ་པའི་ཚོགས་འདུ་འདིས་བོད་མི་རིགས་ཀྱི་མ་འོངས་པའི་ རང་དབང་སླར་གསོ་དང་། དངོས་སུ་འགན་འཁྱེར་ཏེ་སྤྱི་ཚོགས་མདུན་སྐྱོད་ཀྱི་ཁ་ལོ་བསྒྱུར་བཞིན་པའི་མཐོ་རིམ་སྣེ་ཁྲིད་པ་རྣམས་ཀྱིས་རྒྱ་ནག་གི་སྲིད་བྱུས་ཀྱི་ཁ་ཕྱོགས་དང་རྒྱབ་ལྗོངས། དམིགས་ཡུལ་བཅས་གསལ་པོར་ངོ་འཕྲོད་པའི་ཐོག་ནས་ལས་འགན་འཁྱེར་ཐུབ་པ་བཅས་ཀྱི་དམིགས་ཡུལ་བཟུང་ཡོད་ཅེས་ངོ་སྤྲོད་བྱས་ཡོད་པ་རེད། རིམ་བཞིན་སྤྱི་འཐུས་རྣམ་པས་གཙོས་པའི་སེར་སྐྱ་མི་མང་གིས་ཆུ་ཚོད་4་ལྷག་རིང་གི་ཚོགས་འདུའི་ནང་དོན་གཙོ་བོ་དེ་དེ་སྔ་སྤེལ་བཞིན་པའི་ངོ་རྒོལ་སྐད་འབོད་ཁྲོམ་སྐོར་དང་ཟས་བཅད་ངོ་རྒོལ། མར་མེ་ཁྲོམ་སྐོར་དང་སྨོན་ལམ་གསོག་སྒྲུབ་སོགས་ཀྱི་ལས་འགུལ་རྙིང་པ་ཤ་སྟག་སྤེལ་མི་སྡོད་པར། ལས་འགུལ་གྱི་ཁ་ཕྱོགས་གསར་པར་བསྒྱུར་དགོས་རྒྱུ་དང་། བོད་ནང་དུ་རང་ལུས་མེར་སྲེག་གནང་བཞིན་པ་སོགས་ཀྱི་ལས་འགུལ་རྣམས། ལས་འགུལ་སྤེལ་མཁན་དོ་བདག་སོ་སོའི་རང་དབང་ཡིན་པས། མི་གཞན་གྱིས་ལས་འགུལ་དེའི་རིགས་བཀག་འགོག་བྱེད་མི་འོས་པ་དང་། མི་ཡི་རྣམ་དཔྱོད་དང་འཕྲུལ་རིག་ཡར་རྒྱས་འགྲོ་བཞིན་པའི་སྐབས་འདིར། རྒྱ་མི་ལ་ངོ་རྒོལ་དང་རྒྱལ་སྤྱིའི་སྟེང་ཁྱབ་བསྒྲགས་གཏོང་ཕྱོགས་སོགས་སྔར་ལས་ལྷག་པའི་ཚད་མཐོ་རུ་གཏོང་རྒྱུ། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ལས་འགུལ་ཤུགས་ཆེ་རུ་གཏོང་ཆེད། གཞོན་སྐྱེས་སློབ་མ་ཚོར་སྤྱི་ཚོགས་སློབ་གསོ་དང་ཆབ་སྲིད་སློབ་གསོ་གཏིང་ཟབ་ཏུ་དང་རྒྱ་ཆེར་གཏོང་དགོས་པ་སོགས་ཀྱི་བསམ་ཚུལ་བྱུང་བ་མ་ཟད། དེའི་སྐོར་ལ་མི་མང་ཁྲོད་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་གཉིས་ལ་ཤུགས་ཆེན་པོས་ཞུ་སྐུལ་བྱས་པའི་བསམ་ཚུལ་གཅིག་གྱུར་ལྟ་བུ་བྱུང་སོང་། མེ་སོར་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གཉིས་པ་ཤོག་གྲངས་676། ཁམས་ལི་ཐང་གི་སྒྱུ་རྩལ་པ་ཞིག་འཇུ་བཟུང་། ཕྱི་ལོ་2012་ཟླ་གཉིས་པའི་ཚེས་27་ཉིན་གནས་ཚུལ་ཤེས་རྟོགས་བྱུང་བར། རྒྱ་ནག་གཞུང་གི་ཉེན་རྟོག་པས་སྒྱུ་རྩལ་པ་ཨ་ཐར་ཁམས་ལི་ཐང་རྫོང་ཐོག་གི་ཚོགས་ཁང་དུ་བསྡད་ཡོད་སྐབས། ནང་སྔོག་བཤེར་བྱས་ཏེ་འཇུ་བཟུང་བྱས་པ་དང་། ནང་མི་འབྲེལ་ཡོད་ཀྱིས་ཤེས་རྟོགས་བྱུང་རྗེས་རྫོང་གི་ཉེན་རྟོག་པར་གནས་འདྲི་བྱས་པར་ཁོང་ཚོས་ཤེས་རྟོགས་མེད་སྐོར་དང་། ཁོང་འཇུ་བཟུང་བྱེད་མཁན་རྒྱ་ནག་མཐོ་རིམ་ཉེན་རྟོག་པ་ཆབ་སྲིད་ཀྱི་སྐོར་ལ་ལས་དོན་བྱེད་མཁན་དེ་འདྲ་རེད་ཅེས་བརྗོད་པ་ལས། གང་ཞིག་ཏུ་བཀག་ཉར་བྱས་ཡོད་པ་ཙམ་ཡང་ཤེས་རྟོགས་ཐུབ་མེད་པ་རེད། སྒྱུ་རྩལ་པ་ཨ་ཐར་ནི་ཁམས་ལི་ཐང་ནས་ཡིན་པ་དང་། ད་ལོ་རང་ལོ་33་ཡིན་འདུག་ཁོང་གིས་དུས་རྒྱུན་མང་ཚོགས་ཁྲོད་ཁ་ཤགས་བཤད་པ་དང་གཏམ་རྒྱུད་འཁྲབ་སྟོན་པ་ཞིག་ཡིན་འདུག་ལོ་སྔོན་མར་ཁོང་གིས་བོད་མི་ཚོར་སྙིང་གཏམ་བཤད་པའི་བརྙན་ཐུང་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་། ང་ཚོའི་ཁོར་ཡུག་ནི་རྒྱ་ཆེ་ཞིང་གཏིང་ཟབ་པའི་སྤྲིན་ནག་གིས་ཁེངས་འདུག་དེའི་འོག་ང་ཚོས་ཨ་སྔོན་གྱི་མཛེས་ལྗོངས་དང་། ཉི་ཟླའི་འོད་སྣང་། སྐར་ཚོགས་སོགས་ཅི་ཡང་མཐོང་མི་ཐུབ། ཉི་མ་མེད་པའི་མཚན། ཟླ་བ་མེད་པའི་སྨག་སྐར་ཚོགས་ཀྱི་སྣང་བ་མེད་པའི་སྤྲིན་ནག་འོག་འདོད་པ་མེད་པའི་འཚོ་བ་རོལ་བཞིན་འདུག་དགོས་བྱུང་སོང་། དེ་བས་ཡིད་སྐྱོ་བ་ཞིག་ལ། གསེར་གྱི་དགའ་སྤྲོ་ཅན་གྱི་རྟ་ཕོ་མང་པོ་དེད་སོང་། དངུལ་གྱི་རལ་གྲི་ཐོགས་པའི་དཔའ་བོ་མང་པོ་བསད་སོང་། ཤ་ཁྲག་རིགས་སེམས་གཅིག་པའི་སྤུན་ཟླ་ཁྲི་ཕྲག་མང་པོ་སྡོད་གནས་བྲལ་ཏེ་ཕྱིར་ཡོང་མེད་པའི་མི་ཡུལ་གཞན་ལ་ འཁྱམ་དགོས་བྱུང་སོང་ཞེས་གསུངས་པ་དང་། བོད་མི་ཚོས་གསེར་དངུལ་གྱི་རྒྱན་ཆ་འགྲན་བསྡུར་དང་། ཆོས་ལུགས་དང་ཆོལ་ཁ་མི་རྩོད་པར་རྡོག་རྩ་གཅིག་ཏུ་སྒྲིལ་ཏེ། འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་ཐུབ་ན། ང་ཚོ་མི་ཡི་གྲལ་དུ་ཚུད་ཀྱི་ཡོད་སྐོར་སོགས་གསུངས་ཡོད་པ་རེད། འདྲ་པར་གྱི་ཡོང་ཁུངས། གཡས་གཞོན་དྲ་བ། བཀའ་བློན་ཁྲི་པ་མཆོག་ཨི་ཊ་ལིར་ཕེབས་འབྱོར་གནང་བ། ཕྱི་ལོ་2012་ཟླ་གཉིས་པའི་ཚེས་27་ཉིན་གྱི་སྔ་དྲོ་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཨི་ཊ་ལི་རང་སྐྱོང་ལྷོ་ཊི་སའུ་ཐི་ཊི་རོལ་དང་ཊོ་རོན་ཊོ་ཁུལ་གྱི་སྤྱི་ཁྱབ་མཆོག་གི་མགྲོན་འབོད་ལྟར་ཨི་ཊ་ལི་གྲོང་ཁྱེར་མེ་ལན་དུ་ཕེབས་འབྱོར་གནང་ཡོད། དེ་ཡང་བཀའ་ཁྲི་མཆོག་ལྷོ་ཊི་རོལ་གྱི་རྒྱལ་ས་སྦལ་ཛི་ནོ་འབྱོར་སྐབས་སྤྱི་ཁྱབ་ སྤྱི་ཁྱབ་ལུ་ཝི་སི་ཌེན་ཊེ་ཌེར། སྤྱི་ཁྱབ་ལིའུ་སི་ཌེན་ཊེ་ཌེར་གྱིས་བཀའ་ཤག་གི་གཙོ་འཛིན་མཆོག་གིས་ཕེབས་བསུ་ཞུས་ཡོད། དེ་ཉིན་གྱི་ཉིན་ཤེས་ཡོད། བཀའ་ཁྲི་མཆོག་གིས་བརྒྱུད་ལམ་ཁག་གི་ཆེད་དོན་དྲི་བར་ལན་འདེབས་གནང་ཡོད། ཨི་ཊ་ལི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་མ་ཐིའོ་མེག་ཁི་སི་མཆོག་བཀའ་ཁྲི་མཆོག་ཐུག་འཕྲད་སླད་ཨི་ཊ་ལིའི་རྒྱལ་ས་རོམ་ནས་ཆེད་ཕེབས་གནང་ཡོད། ལྷོ་ཊི་རོལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་བོན་ཛི་ལོར་བཀའ་ཁྲི་མཆོག་གིས་མི་མང་ལ་གཏམ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། བཀའ་ཁྲི་མཆོག་གི་གསུང་བཤད་ཉན་པར་མང་ཚོགས་ཧ་ལས་པའི་མང་པོ་ཕེབས་ཡོད་པར་བརྟེན། ཚོགས་ཁང་ཁེངས་ཏེ་མི་མང་པོ་ཞིག་ལངས་ནས་བསྡད་དགོས་བྱུང་འདུག་མང་ཚོགས་གཏམ་བཤད་ཀྱི་ལས་རིམ་དེ་བཞིན་སྐུ་ཞབས་གུ་ཐར་ཁོ་ལོག་ན་ལགས་ཀྱིས་གཙོ་སྐྱོང་གནང་ཡོད། སྐབས་དེར་བཀའ་ཁྲི་མཆོག་གིས་གསུངས་དོན། ༸གོང་ས་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ཚོར་རྩིས་སྤྲོད་མཛད་རྒྱུ་དེ་ཡུན་རིང་ནས་དམིགས་པ་ཞིག་ཡིན། དེ་ནི་མགོན་པོ་གང་ཉིད་མཆོག་གིས་དགའ་ཞིང་སྤྲོ་ཞིང་སྤོབས་པའི་སྒོ་ནས་ཐུགས་ཐག་བཅད་གནང་མཛད་པ་ཞིག་རེད་ཞེས་དང་། ཡང་བཀའ་ཁྲི་མཆོག་གིས་བོད་ཀྱི་ད་ལྟའི་གནས་སྟངས་སྐོར་གསུང་བཤད་གནང་དོན། བོད་ནང་རྒྱ་ནག་གཞུང་ནས་ཕྱི་རྒྱལ་གྱི་གསར་འགོད་པ་དང་ཡུལ་སྐོར་སྤྲོ་འཆམ་པ་སོགས་འགྲོ་སྐྱོད་བྱེད་བཅུག་གི་མེད་པ་མ་ཟད། བོད་ནང་བོད་མིར་དྲག་གནོན་ཆེད་རྒྱ་གཞུང་གིས་དྲག་ཆས་ཉེན་རྟོག་པ་སྟོང་ཕྲག་མང་པོ་འགྲེམས་འཇོག་བྱས་ཡོད། ཕྱི་ལོ་2009་ལོ་ནས་བཟུང་ད་ལྟའི་བར་བོད་ནང་བོད་མི་22་ཀྱིས་རང་ལུས་མེར་སྲེག་བཏང་ཡོད། ང་རང་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཡིན་པའི་ཆ་ནས། བོད་ནང་རང་དབང་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་རྒྱུའི་རེ་བ་དང་འབད་བརྩོན་བྱེད་བཞིན་ཡོད་ཅེས་སོགས་ཀྱི་གསུང་བཤད་གནང་ཡོད། ཕྱོགས་མཚུངས་བཀའ་ཁྲི་མཆོག་གིས་ཨི་ཊ་ལིའི་མི་མང་དང་གྲོས་ཚོགས་ལ་ བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཚོགས་དེབ་ཕྲེང་གཉིས་པ་ཤོག་གྲངས་678་ནས། བོད་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཞིབ་འཇུག་ཚོགས་པ་ཞིག་ཉེན་རྟོག་དགོས་པ་འབོད་སྐུལ་ལས་འགུལ་ཐེངས་དགུ་པ་གནང་བ། སུད་སི་དང་ལིག་ཀིན་ཏྲེན་བོད་རིགས་མི་མང་གིས་ལོ་གཉིས་ཀྱི་ལས་འཆར་ཚོགས་ཆུང་ཆ་བགོས་བཞིན་ཕྱི་ལོ་2012་ཟླ་གཉིས་པའི་ཚེས་27་རེས་གཟའ་ཟླ་བ་ཉིན། ཞོགས་པ་ཆུ་ཚོད་12་ནས་དགོང་དྲོ་ཆུ་ཚོད་16་བར། ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཚོགས་མདུན་ས་གནས་ཚོགས་ཆུང་ཛུ་རིག་དང་ཝེ་ཏི་སི་ཡོ་གཉིས་ནས་གོ་སྒྲིག་འོག་རྒྱ་ནག་གཞུང་གིས་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་འབྲོག་པའི་འཚོ་བ་སྐྱེལ་བཞིན་པའི་བོད་ཀྱི་འབྲོག་པ་རྣམས་རང་ཉིད་ལ་རྒྱུས་མངའ་ཡོད་པའི་འཚོ་རྟེན་དང་ས་གནས་གཞན་ཏེ་ཁོང་ཚོར་གཏན་འཇགས་སྡོད་ཁང་གསར་རྒྱག་བྱས་ནས་དེར་བཙན་ཐབས་ཀྱིས་གནས་སྤོ་བྱེད་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་ལ་མཐའ་གཅིག་ཏུ་ངོ་རྒོལ་དང་། ཕྱི་ལོ་1949་ལོར་རྒྱ་དམར་གྱིས་བོད་ལ་བཙན་འཛུལ་བྱས་པ་ནས་བོད་མི་འབུམ་ཕྲག་མང་པོ་དམར་གསོད་དང་རྐྱེན་འདས་སུ་བཏང་བ་རྣམས་དང་། ལྷག་པར་དུ་བོད་མི་ཚོས་བདེ་དོན་གྱི་ཆེད་དུ་གཅིག་རྗེས་གཉིས་མཐུད་དུ་རང་ལུས་མེར་སྲེག་གཏོང་གི་ཡོད་པར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་འདུག་ལ། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེའི་སྟེང་བོད་དོན་རྒྱབ་སྐྱོར་ཚོགས་པའི་མི་སི་ཊར་བོན་གེད། མི་སི་ཊར་ཀྲེག་ཆིང་ཀྲེག་ནིས་ཨ་རི་ཡལ་སོགས་ཀྱིས་གཙོས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་པ་བཅས་མི་གྲངས་70་ལྷག་མཉམ་ཞུགས་གནང་ཡོད་འདུག་ལས་འགུལ་ཐོག་ས་གནས་ཛུ་རིག་ཚོགས་གཙོ་རོམ་པོ་ཡ་མ་ཚང་བསྟན་རྣམ་ཕུན་ཚོགས་ཀྱིས་ལས་འགུལ་ངོ་སྤྲོད་དང་འབྲེལ་ཏེ། རྒྱ་ནག་གཞུང་ནས་འཛུགས་སྐྲུན་བྱས་པའི་སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་གསར་པ་ཟེར་བའི་འབྲོག་པ་གནས་སྤོ་བྱས་པའི་གཏན་འཇགས་སྡོད་ཁང་དེ་ཚོའི་ནང་ཞིང་ལས་ཀྱི་འཚོ་རྟེན་ཡག་པོ་མེད་པའི་ཁར། འཚོ་བའི་རྟེན་གཞི་ལས་ཀ་གཞན་འཐབ་རྒྱུའི་གོ་སྐབས་དེ་ཙམ་མེད་པ་མ་ཟད། ལས་ཀ་གང་ཡོད་པ་རྣམས་རྒྱ་རིགས་ཚོར་ཤོར་གྱི་ཡོད་པའི་གནས་ཚུལ་ཡོང་བཞིན་ཡོད་པར་བརྟེན། བོད་མིའི་འབྲོག་པ་རྣམས་གཏན་འཇགས་སྡོད་ཁང་དུ་གནས་སྤོ་བྱས་ན། རང་གི་ཕ་མེས་ནས་རྒྱུས་མངའ་ཡོད་པའི་འཚོ་རྟེན་བརླག་པ་དང་། ལས་ཀ་གཞན་ཡང་མ་ཐོབ་པར་ལུས་རྒྱུ་ཡིན་པར་བརྟེན། འབྲོག་པ་རྣམས་ལ་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་སྟབས། བཙན་ཐབས་ཀྱིས་གནས་སྤོ་བྱེད་བཅུག་པ་ལ་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་ཡིན་ཞེས་གསུངས་སོང་། ཐེངས་འདིའི་ལས་འགུལ་ཐོག་བོད་ནང་སྐུ་ལུས་མེར་སྲེག་གཏོང་མཁན་དཔའ་བོ་དཔའ་མོ་རྣམས་ཀྱི་སྐུ་པར་རྒྱལ་ཚོགས་ཀྱི་སྒོ་འགྲམ་དུ་བཞག་པ་ཡིན་པར། དེ་དག་ལ་ཕྱི་ལོགས་ནས་ཡོང་བའི་རྒྱ་རིགས་དང་དབྱིན་ཇི་པ་མང་པོ་ཞིག་གིས་བལྟས་ནས་པར་བརྒྱབ་པ་དང་དོ་སྣང་ཆེན་པོ་བྱས་ཡོད་པ་དང་། དེ་མཚུངས་ATS གསར་འགོད་པ་ཡང་སླེབས་ཡོད་པ་རེད། མཐར་ཚོགས་གཙོ་མཆོག་ནས་ལས་འགུལ་ཕྱག་སྒྲུབ་མཉམ་འདེགས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། བོད་རྒྱལ་ལོ་ཞེས་འབོད་ཚིག་སྒྲོག་བཞིན་མཇུག་བསྡུ་གནང་སོང་། ཡོང་ཁུངས་སུད་སི་དང་ལིང་ཀི་ཅན་ཌ་ཡན་བོད་རིགས་མི་མང་གི་དྲ་བ། ཧོང་ཀོང་དུ་བོད་དོན་ཆེད་རྒྱ་ནག་གཞུང་ལ་ངོ་རྒོལ་གནང་བ། ཕྱི་ལོ་2012་ཟླ་2་པའི་ཚེས་27་རེས་གཟའ་ཟླ་བ། ཧོང་ཀོང་དུ་གནས་སྡོད་རྒྱ་རིགས་ཁག་ཅིག་གིས་མ་སྐུལ་དང་བླངས་ཐོག་བོད་དོན་ཆེད་རྒྱ་ནག་གཞུང་གི་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་གནང་འདུག་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གསལ་ལྟར་ན། བོད་རྒྱལ་ལོ་2139། ཕྱི་ལོ་2012་ཟླ་2་པའི་ཚེས་22། ཆུ་འབྲུག་ལོའི་ལོ་གསར་ཚེས་1་ཉིན་ཧོང་ཀོང་གི་རྒྱ་རིགས་ཁག་ཅིག་གིས་མ་སྐུལ་དང་བླངས་ཐོག་རྒྱ་ནག་མཉམ་འབྲེལ་ལས་ཁུངས་ཞེས་པའི་མདུན་དུ་ལྷན་འཛོམས་གནང་སྟེ་བོད་དོན་ཆེད་རང་སྲོག་བློས་གཏོང་གནང་སྟེ་འདས་གྲོངས་སུ་གྱུར་པའི་བོད་མི་རྣམས་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་མཚོན་སླད་མཆོད་འབུལ་གནང་བ་མ་ཟད། བོད་ནང་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པ་རྣམས་ཀྱི་འདྲ་པར་ཁག་ལས་ཁུངས་དེའི་མདུན་བཤམས་སྟོན་གནང་སྟེ་རྒྱ་ནག་གཞུང་གིས་བོད་མིའི་ཐོག་བཟུང་བའི་སྲིད་བྱུས་ལ་སྐྱོན་བརྗོད་གནང་འདུག་སྐབས་དེར་ཧོང་ཀོང་དྲ་རྒྱའི་བརྙན་འཕྲིན་ཞེས་པའི་འགོ་འཛིན་ཡང་ཁུན་གྱིས་གསུངས་དོན། ཕྱི་ལོ་2008་ཟླ་3་པའི་ནང་ཟླ་3་པ་ནས་བཟུང་རྒྱ་ནག་གཞུང་གིས་བོད་ནང་དམག་མི་འབོར་ཆེན་བཏང་སྟེ་བོད་མིར་དྲག་གནོན་བྱས་པ་མ་ཟད། དགེ་འདུན་པ་དང་རྩོམ་པ་པོ་སོགས་གང་ལྟར་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་མི་སྣ་མང་དག་ཅིག་འཛིན་བཟུང་བཀག་ཉར་བྱས་ཡོད་པའི་ཁྲོད་ནས་ཁག་ཅིག་གར་སོང་ཆ་མེད་གྱུར་ཡོད། དེ་བཞིན་དྲག་གནོན་དང་འཇིགས་སྣང་དེ་ལྟ་བུའི་འོག་བོད་མིར་དགའ་སྐྱིད་ལྡན་པའི་ཐོག་ལོ་གསར་ལ་རོལ་རྒྱུའི་སེམས་ཚོར་ཙམ་ཡང་མེད་པའི་གནས་སུ་གྱུར་ཡོད། རྒྱ་ནག་གཞུང་གིས་བོད་མིའི་ཐོག་མེ་མདའ་སོགས་བེད་སྤྱོད་བཏང་སྟེ། བོད་མི་རིགས་དང་རིག་གཞུང་རྩ་མེད་བཟོ་རྒྱུའི་སྲིད་བྱུས་སམ་ལས་འགུལ་ལག་བསྟར་བྱེད་བཞིན་ཡོད་ཅེས་སོགས་གསུངས་འདུག་ཕྱོགས་མཚུངས་ཁོང་རྣམ་པས་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད། མཚན་མོ་ཡང་ལས་ཁུངས་དེའི་མདུན་དུ་བསྡད་འདུག་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ།